མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི་ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་ཞེས་པ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་དགུ་བ། དེ་ནས་ཐོན་མིས་སླར་ཡང་སློབ་དཔོན་ལ་ཕྱག་གསུམ་འཚལ་ཏེ་ན་རེ། ཀྱེ་སློབ་དཔོན་རིན་པོ་ཆེ། ཁྱེད་ཀྱི་ཡུལ་དུ་འདི་ལྟ་བུའི་སྟོན་པ་མང་བོ་ཞིག་བྱུང་བ་ཨེ་མ་ངོ་མཚར་ཆེ། ངེད་ཅག་བོད་ཁ་བ་ཅན་གྱི་ཡུལ་དུ་དེ་ལྟ་བུའི་གྲུབ་མཐའ་མང་བོ་ཞིག་བྱུང་བ་ལྟ་ཅི། ཐོས་པའི་ཡུལ་དུ་ཡང་མ་གྱུར་མོད། འོན་ཀྱང་སྟོན་པ་ཤེས་རབ་མི་བོ་ཆེས་སྲོལ་ཕྱེ་བའི་བོན་དར་ཡོད། ཡིན་ན་ཡང་དེ་ལ་དད་མཁན་དང་མི་དད་མཁན་སྣ་ཚོགས་ཡོད། དེ་ལྟ་ལགས་མོད་ཀྱི། ཁོ་བོས་འབད་པས་བཙལ་བའི་སློབ་དཔོན་ནི། སློབ་དཔོན་རང་ངོས་ནས་རིག་གནས་18ལ་མཁས་ཤིང་། དེ་ཡང་སློབ་དཔོན་གྱི་རྒྱུད་དུ་ང་རྒྱལ་བདུན་དང་ཁེངས་དྲེགས་ཁས་རློམ་སོགས་ཀྱི་དྲི་མ་མེད་པ་ལ། དེས་བསྟན་པའི་གཞུང་ལུགས་ཐམས་ཅད་སེམས་ཅན་ལ་འཚེ་བ་མེད་ཅིང་། འཇིག་རྟེན་ཁམས་ཐམས་ཅད་ཤེས་པར་སྒྲུབ་ནུས་ཤིག་ཡིན་ཚེ་བསྟེན་པར་འོས་ཀྱི། དེ་ལས་ལྡོག་སྟེ་བསྟན་པ་དེ་སེམས་ཅན་ལ་འཚེ་བ་ཅན་ཞིག་ཡིན་ཕྱིན། མ་བརྟགས་མ་ཤེས་པར་སློབ་དཔོན་དེ་དག་ལ་བསྟེན་ཟིན་ན་ཡང་མྱུར་བ་མྱུར་དུ་བསྟེན་པ་ལས་ཕྱིར་ལྡོག་དགོས། དེ་བས་ན་ཐོག་མར་སློབ་དཔོན་ལ་སྐྱོན་ཡོད་མེད་དཔྱད་རྒྱུ་དེ་ཤིན་ཏུ་གལ་ཆེ་ཞིང་། ཇི་ལྟར་བརྟགས་ཀྱང་སྐྱོན་མི་མངའ་ལ་ཡོན་ཏན་ལྡན་ཚེ། སློབ་དཔོན་དེ་ནི་ལེགས་པའི་སྒོ་བརྒྱ་འབྱེད་པའི་ལྡེ་མིག་གམ། འཇིག་རྟེན་ཁམས་ཀྱི་ཤེས་རིག་མཐའ་དག་གི་འབྱུང་ཁུངས་སམ། འབྱུང་འགྱུར་ལམ་སྟོན་གྱི་སྒྲོན་མེ་ལྟ་བུར་བསྒོམས་ཏེ། གུས་སྦྱོར་དང་རྟག་སྦྱོར་གྱི་བརྩོན་འགྲུས་བརྒྱ་ཕྲག་སྤྱད་དེ་བསྟེན་པར་རིགས་ཤིང་། དེ་བས་ན་སློབ་དཔོན་དེ་ནི་རང་ཉིད་གང་ལ་དད་པའི་སྟོན་པ་དང་། དེས་བསྟན་པའི་གཞུང་ལུགས་ལས་ཐ་ན་ཚིག་འབྲུ་གཅིག་ཀྱང་མ་དོར་བར། འཛིན་སྐྱོང་སྤེལ་བར་བྱས་ན་ད་གཟོད་རང་གཞན་ཀུན་དང་། ཐ་ན་འཇིག་རྟེན་ཁམས་ཐམས་ཅད་བདེ་བའི་རྒྱུར་ཡང་འགྲོ་བར་འདུག་གོ། ཅེས་ཞུས་པ་ན། སློབ་དཔོན་ཆེན་མོ་བྲམ་ཟེ་ལི་བྱིན་དེ་ཤིན་ཏུ་མཉེས་ཏེ་ལན་གསུངས་པ། ཨེ་མ་ངོ་མཚར་ཆེའོ་རིགས་ཀྱི་བུ། ཐོན་མི་ཟེར་བའི་སྣོད་རུང་གདུལ་བྱ་ཁྱོད། ཡི་གེའི་རིགས་ལ་སྦྱོང་བ་མ་སོང་ཡང་། གནས་ལུགས་ཐམས་ཅད་རྟོགས་པ་ངོ་མཚར་ཆེ། སློབ་དཔོན་ཞབས་ལ་བསྟེན་དུ་མ་བཏུབ་ཀྱང་། བསྟེན་ལུགས་མཐའ་དག་རྟོགས་པ་ངོ་མཚར་ཆེ། ཁ་བ་ཅན་ནས་རྒྱ་གར་ཆོས་གླིང་དུ། སྲོག་ལ་མ་འཛེམ་ཕེབས་པ་ངོ་མཚར་ཆེ། བདག་གིས་ཡི་གེའི་སྒྲ་དང་སྙན་ངག་དང་། གསང་སྔགས་རྒྱུད་དང་ཆོ་ག་ཞིབ་མོ་དང་། གཏན་ཚིགས་རིགས་བྱེད་བརྡ་སྤྲོད་སྒྲ་ངེས་སྦྱོར། ཤེས་གསལ་ངེས་ཚིག་སྡེབ་སྦྱོར་སྐར་མའི་ཞལ། རྟོགས་བྱེད་ཆུ་ཀླུང་ཆུ་སྤྱོད་བྱེ་བྲག་པ། འཇིག་རྟེན་རྒྱང་འཕེན་ཁྱུར་མིད་གནས་འདུག་རྒྱུད། མཚོ་རྩིས་གྲངས་ཅན་གསོ་བྱེད་སྔོན་གྱི་རབས། བཟོ་གནས་ལ་སོགས་རིག་གནས་18རྟོགས། མ་ལུས་བུ་ལོན་ཁྱོད་ལ་བསླབ་པར་བགྱི། འདིར་བུ་ལོན་ཟེར་བ་ནི་བོད་ཀྱི་བློན་པོ་ཞེས་པ་རེད། གཞན་ཡང་ཡོན་ཏན་ངོ་མཚར་ཅན་རྣམས་ཏེ། རིན་པོ་ཆེ་དང་གོས་དང་རྟ་གླང་བོ། ས་གཞི་ལྗོན་ཤིང་སྐྱེས་པ་བུད་མེད་ཀྱིས། བརྟག་པ་བརྒྱད་ཀྱང་ཁྱོད་ལ་བསླབ་པར་བགྱི། ཁྱོད་ཀྱིས་མཐའ་འཁོབ་བོད་ཀྱི་རྒྱལ་ཁམས་སུ། ཡི་གེའི་སྒྲ་དང་ལུང་རིགས་མན་ངག་དང་། རྩིས་དང་གསོ་བྱེད་བཟོ་གནས་ལ་སོགས་པས། འགྲོ་རྣམས་ཚིམ་ཞིང་རྒྱལ་ཁམས་བདེ་བར་མཛོད། ཅེས་གསུངས་ཏེ་ཐོན་མི་ལ་ཡི་གེ་བསླབ་པའི་དམ་བཅའ་བྱས་སོ། དེ་ལྟར་སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་གྱིས་ཐོན་མི་ལ་ཡི་གེའི་རིགས་བསླབ་པའི་གཡར་དམ་བཅས་པ་དང་མཉམ་དུ། ཐོན་མིའི་འཁོར་གྱི་ཕོ་ཉའི་འགོ་དཔོན་སྟག་རོང་ལོ་ཤོག་དང་། འཁོར་འབངས་བཅུ་ལ་ཡང་རང་རང་གི་ལས་སྐལ་དང་མཐུན་པའི་སྒྱུ་རྩལ་དང་བཟོ་གནས་ལ་སྦྱོང་བ་བྱེད་པའི་སྐལ་བ་བྱུང་བ་སྟེ། དེ་ཡང་སྟག་རོང་ལོ་ཤོག་ལ་གྲོང་ཁྱེར་ཨང་ག་ད་ནས་མདའ་བོ་ཆེ་འཕེན་པ་སོགས་འཕོང་སྐྱེན་གྱི་ལས་ལ་བརྩོན་པ་བྱེད་པའི་སྐལ་བ་བྱུང་བ་དང་། ལ་ལར་ས་འཛིན་དྲུག་སྐྱེས་ལ་སོགས་པའི་དབྱངས་ཀྱི་ངེས་པ་བདུན་ལ་སློབ་པའི་སྐལ་བ་བྱུང་ཞིང་། འགའ་ཞིག་ལ་ཚོང་ལས་དང་། རྫ་ལས་དང་། བཙོ་བསླག་གི་ལས་ལ་སྦྱོང་བའི་སྐལ་བ་དང་། ཡང་འགའ་ཞིག་ལ་དགག་པ་དང་དཔའ་བ་ལ་སོགས་གར་གྱི་ཉམས་བརྒྱད་ལ་སློབ་པའི་སྐལ་བ་བྱུང་ངོ་། ཉི་མ་ཤར་བའི་ཚེ། ཐོན་མི་ཨ་ནེས་སློབ་དཔོན་ལ་རིན་པོ་ཆེའི་ཁྲི་བཤམས། གསེར་ཕྱེ་བྲེ་གང་དང་ནོར་མི་འཇོམས། ལྷའི་རིན་པོ་ཆེ་རྣམ་པ་ལྔའི་མཆོད་པ་ཕུལ། སློབ་དཔོན་གང་དུ་བཞུགས་པའི་ཉེ་འཁོར་དུ་ས་རྡུལ་མི་ལང་བའི་ཆེད་དུ་ཡན་ལག་བརྒྱད་པའི་ཆུ་ཡིས་ཆག་ཆག་བཏབ། དེ་ལྟར་སློབ་དཔོན་བཞུགས་པའི་ཁྲི་ཡི་མདུན་ཐད་དུ་རང་ཉིད་ས་སྒྲོན་མེར་བསྡད། གོས་གཙང་མ་བགོས་ཏེ་སློབ་དཔོན་ལ་ལུས་ངག་ཡིད་གསུམ་དགེ་བའི་ཕྱག་འཚལ་ཅིང་། ཞབས་ཏོག་སྒྲུབ་པ་བཅས་ཀྱིས་མཉེས་པར་བྱས་པ་ན། བྲམ་ཟེ་ཆེན་པོ་དེ་ན་རེ། ཀྱེ་རིགས་ཀྱི་བུ། སྤྱིར་འཇིག་རྟེན་ཁམས་ན་ཡི་གེའི་རིགས་ནི་64དང་། ད་ལྟ་རང་རེའི་འཛམ་བུ་པག་ཁའི་གནས་འདི་ན་སྐད་རིགས་མི་འདྲ་བ་720ཡོད་པས། བུ་ལོན་ཁྱོད་ཡིས་ཡི་གེ་གང་ཞིག་སློབ་པ་ལ་མོས་པ་ཆེ་ལགས། ཡི་གེའི་ལུགས་གང་ཞིག་བསླབ་ན་ དེ་ནི་བོད་ཀྱི་སྐད་དང་མཐུན། གདོང་དམར་བའི་ལུགས་སུ་སྣང་། ཟེར་བཞིན་བྲམ་ཟེས་ཐོན་མི་ཁྲིད་དེ་རྒྱ་མཚོའི་འགྲམ་ན་རྡོ་རིང་ཞིག་ལ་ཡི་གེ་ལུགས་མི་འདྲ་བ་20་ཐམ་པ་བཀྲ་ལམ་མེར་བྲིས་ཡོད་པ་དེ་བསྟན་བྱུང་། བསྟན་ནས་ཀྱང་སློབ་དཔོན་ཆེན་པོ་དེ་ན་རེ། ཀྱེ་རིགས་ཀྱི་བུ། རྡོ་རྗེའི་དཀྱིལ་ངོས་སུ་གསལ་བའི་ཡི་གེའི་རིགས་འདི་དག་ནི་ལཉྫ་ན་ལྷའི་ཡི་གེ་དང་། ཝརྟུ་ཀླུའི་ཡི་གེ། ནང་ག་ར་མིའི་ཡི་གེ་ཟེར་ཞིང་། གཡས་ངོས་ཀྱི་ཡི་གེ་འདི་ལ་བྷ་དུ་རའི་ཡི་གེ་དང་ཁ་ཆེའི་ཡི་གེ། ཨང་གའི་ཡི་གེ། བོང་གའི་ཡི་གེ། མ་ག་དྷའི་ཡི་གེ། ཤ་ཀ་ནའི་ཡི་གེ། པ་ཀ་ལིའི་ཡི་གེ། བ་རི་ཤའི་ཡི་གེ་བཅས་ཟེར་ཞིང་། གཡོན་ངོས་ཀྱི་ཡི་གེ་འདི་ལ་ནི་པདྨའི་སྙིང་པོའི་ཡི་གེ། ལྷོ་ཕྱོགས་པའི་ཡི་གེ། གྲངས་ཀྱི་ཡི་གེ། སྤྱི་ཚིག་པའི་ཡི་གེ། འབྲུ་ཤའི་ཡི་གེ། རྒྱའི་ཡི་གེ། དྲི་ཟའི་ཡི་གེ། མིའམ་ཅིའི་ཡི་གེ། སྟོབས་བྱེད་ཆེན་མོའི་ཡི་གེ་བཅས་ཟེར་བས། བུ་ལོན་ཁྱོད་ཀྱིས་ལྷའི་ཡི་གེའི་ལུགས་འདི་བསླབ་བམ། ཀླུའི་ཡི་གེའི་ལུགས་འདི་སྦྱོངས་སམ། མིའི་ཡི་གེའི་སྲོལ་འདིར་བརྩོན་ནམ། བང་གའམ། མང་ག་དའམ། ལྷོ་ཕྱོགས་པའམ། གྲངས་སམ། བྲུ་ཤའམ། ལྟོ་འཕྱེ་ཆེན་པོའམ་ཞེས་བཀའ་འདྲི་མཛད་པ་ན། བློ་རིག་རྒྱས་པའི་ཐོན་མིས་ཡི་གེ་དེ་དག་གི་སྦྱོར་ལུགས་དང་ཀློག་སྟངས། དབྱིབས་གཟུགས་བཅས་ལ་ཐུགས་བསམ་ཞིབ་མོ་བཏང་རྗེས་ན་རེ། ཀྱེ། ཡིག་མཁན་རིན་པོ་ཆེ། རིན་པོ་ཆེ་རྡོ་རྗེའི་ངོས་ཀྱི་ཡི་གེའི་རིགས་20་ཙམ་གསལ་བ་འདི་དག་ལས། ལ་ལ་ནི་བྲིས་ན་ཚེགས་ཆེ་བས་བོད་འབངས་རྣམས་བརྩོན་པ་མི་བྱེད། ལ་ལ་ནི་བཀླགས་ཚེ་ཁུར་མི་འཕྲོད་པས་སློབ་དཔོན་གྱིས་ཇི་བཞིན་འདོན་པ་དཀའ། འགའ་རེ་ནི་སྦྱོར་ལུགས་བོད་དང་མི་མཐུན་པས་བོད་མིས་ཇི་བཞིན་ཉམས་སུ་མྱོང་བར་མི་བྱེད། ཕལ་མོ་ཆེ་ནི་གདོང་དམར་བའི་སྐད་དང་མི་མཐུན་པས་བོད་མིས་བསླབ་ཀྱང་དགོས་པ་ཆུང་། དེ་ལས་ལཉྫ་ན་ལྷའི་ཡི་གེ་དང་། ཝརྟུ་ཀླུའི་ཡི་གེ། ནང་ག་ར་མིའི་ཡི་གེ་སྟེ། ཡི་གེའི་ལུགས་འདི་གསུམ་ནི་སྦྱོར་ལུགས་བོད་སྐད་དང་ཉེ་ཞིང་། ཀློག་ཚེ་ཁུར་འཕྲོད་པར་མ་ཟད། ཡི་གེའི་བྱིངས་རྣམས་གདོང་དམར་བའི་སྐད་སྦྱོར་སྟངས་དང་མཐུན་ཚབས་ཆེ་བས། ཁོ་བོ་ལ་ཡི་གེའི་ལུགས་འདི་དག་བསླབ་པར་ཐུགས་རྗེ་མི་དམན་པ་མཛོད་ཅིག་ཅེས་ཞུས་བཞིན་པུས་མོ་ལྷ་ང་སར་བཙུགས་ཏེ་བསྡད། དེ་ལ་སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་ན་རེ། རིགས་ཀྱི་བུ། རྒྱ་གར་འཕགས་པའི་ཡུལ་ན་སྐད་རིགས་ཆེན་པོ་བཞི་ཡོད་པ་ལས། ལེགས་པར་སྦྱར་བའི་སྐད་ཀྱི་སྒྲའི་བསྟན་བཅོས་ཀྱི་བྱུང་བ་ནི། སྔོན་33་དུ་བྲམ་ཟེ་སརྦ་ཛ་ཞེས་པའི་སྒྲ་མཁན་ཞིག་བྱུང་སྟེ། དེས་ལྷའི་དབང་པོ་བརྒྱ་བྱིན་ལ་བསླབས། བརྒྱ་བྱིན་གྱིས་དྲང་སྲོང་ཕུར་བུ་ལ་བསླབས་ཏེ། ཕུར་བུ་ལྷ་རྣམས་ཀྱི་སྒྲའི་སྟོན་པར་བསྐོས་པ་ན། དེ་ང་རྒྱལ་ཆེ་བས་ལྷ་རྣམས་ཀྱིས་བསྟེན་དཀའ་བ་བྱུང་ཚེ། ལྷའི་དབང་པོས་ཕུར་བུ་ལ་གསེར་གྱི་བུམ་པ་ཞིག་བསྐུར་ཏེ། རྒྱ་མཚོའི་ནང་ནས་ཆུ་བུམ་པ་གང་ལོངས་སོང་བ་ལྟར་བླངས་པས། དེ་ལ་ཀུ་ཤའི་རྩིས་ཆུ་ཐིགས་ཤིག་བླངས་ནས་ན་རེ། སྒྲ་ཡི་བསྟན་བཅོས་རྒྱ་མཚོ་ཙམ། ཁོ་བོའི་ཤེས་པ་བུམ་པ་གང་། ཁྱོད་ཀྱི་ཤེས་པ་ཆུ་ཐིགས་ཙམ། ཞེས་གསུངས་ཏེ་ཕུར་བུའི་ང་རྒྱལ་བཅག། བསྟན་བཅོས་དེ་རིམ་བཞིན་འཛམ་གླིང་དུ་དར་བས། ད་ལྟའི་ལེགས་སྦྱར་གྱི་གཞུང་འདི་བྱུང་བ་ཡིན་ལ། གཞུང་འདིའི་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་ཡི་གེ་ལ། འབྲུ་ཚིག་རིགས་གསུམ་བྱུང་བ་ནི་ལཉྫ་དང་ཝརྟུ་དང་ནང་ག་ར་གསུམ་ཡིན་ཏེ། དེ་ཡང་ཡི་གེ་འདི་ནི་33་པའི་ལྷའི་གནས་ནས་དར་བའི་ཆ་ནས་ལྷའི་ཡི་གེ་ཞེས་ཀྱང་བྱ་ལ། རྒྱ་གར་ན་འདི་ལས་ལྷག་པའི་ཡི་གེ་གཞན་མེད་པས་འཕགས་པའི་ཡི་གེ་ཞེས་ཀྱང་ཟེར། བུ་ལོན་ཁྱོད་ཀྱིས་ཡི་གེའི་ལུགས་མི་འདྲ་བ་འདི་འདྲའི་གྲས་ནས་ཁྱེད་ཁོང་ལྷ་ཡུལ་ནས་ཡིན་ཞིང་ངོ་མཚར་རྒྱ་གར་ན་ཆེ་བའི་ཡི་གེའི་ལུགས་འདི་བདམས་པ་ངོ་མཚར་ལས་ཀྱང་ངོ་མཚར་ཆེའོ། ཞེས་གསུངས་ཏེ། ཐོན་མིར་ཡི་གེ་བསླབ་པའི་གཡར་དམ་རྡོ་རྗེ་ལྟ་བུ་ཞིག་བྱས་སོ། ཤིང་རྟ། སྤྱི་ལོ་634་ལོར། ས་ག་ཟླ་བའི་དཀར་ཕྱོགས་རྫོགས་པ་གསུམ་པ། ཟླ་བ་ཉ་གང་བ། གཟའ་སྐར་གྱི་རྒྱུ་བ་ལེགས་པ། ས་ཡི་རྩི་ཤིང་འབུས་པའི་རྟེན་འབྲེལ་ལ་བརྟགས་ཏེ། སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་དེ། ནངས་སྔ་བར་མལ་ལས་ལྡང་། གོས་གཙང་མ་སྐུ་ལ་གསོལ། འཁོར་གཡོག་རྣམས་ཀྱིས་སློབ་དཔོན་ཆེན་པོ་བཞུགས་གནས་རིན་པོ་ཆེའི་གཞལ་ཡས་ཁང་གད་བདར་བྱས། ཨ་ཀ་རུ་དང་། ཏི་རུ་ཀ་ལ་སོགས་པའི་བདུག་སྤོས་སྣ་ཚོགས་བདུགས། གཞལ་ཡས་ཁང་གི་དཀྱིལ་དབུས་སུ་བཻ་ཌཱུརྱའི་ཁྲི་བཤམས། དེའི་སྟེང་དུ་ས་འོག་གི་འབོག་གདན་དང་། ཉེ་འཁོར་དུ་རིན་པོ་ཆེའི་བྱེ་བྲག་གི་མཆོད་པ་བཤམས་ཤིང་། མདུན་དུ་སྔར་ཐོན་མིས་བསྣམས་འོང་བའི་བོད་ཀྱི་རིན་པོ་ཆེ་ནོར་སྨིན་འཇོམས་དང་གསེར་དང་གསེར་ཕྱེ་དང་། ལྷ་ཆེན་པོས་གནང་བའི་ལྷའི་རིན་པོ་ཆེ་ལྔ་ཀའི་མཆོད་པ་ཕུལ། དེའི་མདུན་དུ། ཐོན་མི་ཨ་ནེས་གོས་གཙང་མ་གྱོན། ཚ་སྒྲོམ་ཙོག་པུར་བསྡད། ལག་ཐལ་མོ་སྦྱར་ཏེ་གནས་སོ། ཞོགས་པའི་ཉི་འོད་རིན་པོ་ཆེའི་གཞལ་ཡས་ཁང་དེའི་ སྒེའུ་ཁུང་ལས་འཕྲོས་པའི་མོད་ལ། དེའི་ནང་གི་རིན་པོ་ཆེ་མཐའ་དག་ལ་ཉི་ཟེར་གྱི་རྐྱེན་པས་གཟི་བྱིན་འབར་ཞིང་། ལྷག་པར་དུ་ནོར་བུ་མི་འཇིམ་གྱི་སྟེང་དུ་ཁ་མདོག་སྣ་ལྔ་ཚང་བའི་འོད་ཀྱི་ཕུང་བོ་ཞིག་འཕྲོས་ཤིང་། འོད་ཀྱི་ཕྲེང་བ་དེ་དག་རིན་པོ་ཆེ་གཞན་གྱི་སྟེང་དུ་ཕོག་མ་ཐག་སླར་ཡང་ལྡོག་སྟེ་འཕྲོས་པ་དང་། ཕན་ཚུན་འཇུག་ལྡོག་གི་གོ་རིམ་དེའི་ཁྲོད་དུ། བཀྲ་ཤིས་པའི་མཚན་མ་བརྒྱད་ཀ་རང་བྱུང་དུ་ཤར་བས། སློབ་དཔོན་ཆེན་པོ་ཐུགས་མཉེས་ཏེ་ལེགས་པར་སྦྱར་བའི་སྐད་ཀྱིས། གླེགས་བམ་ཞིག་གི་ཞལ་ཕྱེ་ནས། ཐོག་མར་མདུན་གྱི་སར། སྒྲོལ་མར་བསྡད་པའི་ཐོན་མི་ལ། ཀྱེ་རིགས་ཀྱི་བུ། ཞོ་ལོངས་ཤིག་གསུངས་པ་ན། ཐོན་མིས་མདུན་གྱི་ཟོ་ཕོར་ནང་དུ་ཕྱུར་བུར་བལྟམས་པའི་ལྦ་དམར་པོའི་འོ་ཞོ་དེ། ལྷག་ལུས་མེད་པར་འཐུང་བས། དེ་ནི་སློབ་དཔོན་གྱི་བསྟན་ཚུལ་ཡོངས་སུ་འཛིན་ཐུབ་པའི་རྟེན་འབྲེལ་དུ་གོ་ནས། བྲམ་ཟེ་ཆེན་པོ་དེ་ཤིན་ཏུ་དགའ་མགུ་ཡི་རང་སྐྱེས་ཏེ། དང་པོ་བོད་བློན་ཐོན་མི་ལ། རྒྱ་ཡིག་50ཐམ་པའི་ཀློག་བསླབས། འདིར་རྒྱ་ཡིག་ཞེས་པ་ནི་རྒྱ་གར་གྱི་ཡི་གེ། ལཉྫ་དང་ཝརྟུའི་བྲིས་ཁྲིད། དབྱངས་གསལ་གྱི་མཚམས་སྦྱོར་བསླབས། སྒྲ་སྒྲུབ་ཚུལ་གྱི་རིམ་པ་སོགས་ཚང་ལ་མ་ནོར་བ། སྨྲ་དག་པ། འཇུག་བདེ་བ། གོ་རིམ་ཚང་བ་བཅས་ཀྱིས་ཡོངས་སུ་བསྟན་ཏོ། དེ་ལ་ཐོན་མིའི་རིག་པའི་རྩལ་ཞེས་ཤེས་རབ་ཀྱི་སྒྲོན་མེ་བཏགས། འཕྲུལ་ཉམས་པ་ལ་སྤང་བྱའི་སྣོད་ཀྱི་སྐྱོན་གསུམ། དྲི་མ་དྲུག་མི་གཙང་བ་ལྔ་སྟེ། འཕྲུལ་ལ་རྣ་བ་མི་གཏད་པ་སྣོད་ཁ་སྦུབ་ལྟ་བུ། གཏད་ཀྱང་ཡིད་ལ་མི་འཛིན་པ་སྣོད་ཞབས་རྡོལ་ལྟ་བུ། འཛིན་ཀྱང་ཀུན་སློང་མི་གཙང་བ་སྣོད་དུག་ཅན་ལྟ་བུ་སྟེ། སློབ་དཔོན་ལས་ང་ལྷག་སྙམ་པའི་ང་རྒྱལ། སློབ་དཔོན་ལ་མ་དད་པའམ་མི་དགའ་བ། འཕྲུལ་ལ་དོན་གཉེར་མེད་པ། སེམས་ཕྱི་རོལ་ལ་གཡེང་བ། དབང་པོ་སྒོ་ལྔ་ནང་དུ་བསྡུས་ཏེ་རྣམ་རིག་གཉིད་སོགས་ཀྱིས་ཁྱེར་བ། འཕྲུལ་ཐུན་རིང་བའི་སྐྱོ་བ་བཅས་དང་། གཞན་ཡང་སློབ་དཔོན་གྱིས་འཆད་བྱའི་འཕྲུལ་གྱི་ཚིག་འཛིན་ལ་དོན་མི་འཛིན་པ། དོན་འཛིན་ལ་ཚིག་མི་འཛིན་པ། བརྡ་མ་འཕྲོད་པར་འཛིན་པ། གོང་འོག་ནོར་ནས་འཛིན་པ། ལོག་པར་འཛིན་པ་སོགས་ཡོངས་སུ་སྤངས་ཤིང་། འདུ་ཤེས་བཞི། སྤྱོད་ལམ་དྲུག་དང་ལྡན་པ་སྟེ། ཡི་གེ་འཛིན་པའོ། ཐོན་མི་རང་ཉིད་ལ་ནད་པའི་འདུ་ཤེས། ཡི་གེ་ལ་སྨན་གྱི་འདུ་ཤེས། སློབ་དཔོན་ལ་སྨན་པ་མཁས་པའི་འདུ་ཤེས། ཡི་གེ་སློབ་པ་ལ་ནད་གསོ་བའི་འདུ་ཤེས་བསྐྱེད་ཅིང་། དེ་ཡང་སློབ་དཔོན་ལ་ཁྲི་བཤམས་ཤིང་། སྟན་བཏིང་བ་དང་། རིན་པོ་ཆེ་དང་མེ་ཏོག་འབུལ་བ། ས་ཕྱོགས་ཕྱག་དར་དང་ཆག་ཆག་འདེབས་པ། རང་གི་སྤྱོད་ལམ་ལ་མ་གུས་པ་སྡོམ་པ། དཀའ་ཚེགས་དང་། ཚ་གྲང་ཐམས་ཅད་བཟོད་པ། སློབ་དཔོན་དང་ཡི་གེ་ལ་ལོག་ལྟ་སྤངས་ཏེ་དགའ་བཞིན་བརྩོན་འགྲུས་རྩོམ་པ། སློབ་དཔོན་གྱི་མན་ངག་ལ་སེམས་གཞན་དུ་མི་གཡེང་བ། ཐེ་ཚོམ་དང་སྒྲོ་འདོགས་ཐམས་ཅད་བཅད་དེ་ཉན་པ་སྟེ། དེ་ལྟའི་སྤྱོད་ལམ་སྔོན་དུ་བཏང་སྟེ། ཉིན་ལས་མཚན་ཐུང་། ཟླ་ལས་ལོ་ཐུང་བས་གཏུམ་པ་དྲག་པོ་སྐྱེས་པ་ན། རིང་པོ་མ་འགྱངས་པར་བོད་བློན་ཐོན་མི་དེ་ཡི་གེའི་སྦྱོར་བ་ལ་སོགས་པར་མཁས་པར་གྱུར་ཏོ། དེ་ལ་སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་དེ་ཤིན་ཏུ་དགའ་སྟེ། བུ་ཕྲུག་ཐོན་མིའི་མཚན་ལ་སམ་བྷོ་ཊ་སྟེ། བོད་དངོས་མའམ། བོད་ཡང་དག་པའི་བརྡ་སྦྱར་བ་ནས་བཟུང་། ས་ཕྱོགས་ཐམས་ཅད་དུ་དེའི་མཚན་གྱིས་ཁྱབ་པར་གྱུར་ཏོ། དེའི་ཚེ་ན་སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་དེའི་ཐུགས་དགོངས་ལ། རིགས་ཀྱི་བུ། ཐོན་མི་སམ་བྷོ་ཊ་འདི། བློ་རིག་ཤིན་ཏུ་རྒོད་པས། ཕལ་བའི་ལོ་གཅིག་ལ་བསླབ་རྒྱུ་དེ་འདིའི་ཟླ་གཅིག་གིས་ཐོས། གཞན་གྱི་ཟླ་ལ་བསླབ་རྒྱུ་དེ་འདིའི་ཉིན་ཞག་གིས་ཤེས། གཞན་གྱི་ཉིན་ཞག་གིས་ཤེས་རྒྱུ་རྣམས་འདིའི་ཆུ་ཚོད་ཀྱིས་ནུས་པས། ད་ནི་ཡི་གེ་ཀློག་དེའི་བྲིས་མཚམས་སྦྱོར། བརྡ་སྤྲོད་པ་བཅས་ཡོངས་སུ་བསྟན་ཟིན་པས། ད་ལྟ་ཁོ་རང་པཎྜི་ཏ་ལྷ་རིག་པའི་སེང་གེའི་ཞབས་སུ་ངའོ་སྙམ་སྟེ་གསོལ་བ། བློ་གྲོས་རབ་རྒྱས་ཐོན་མི་རིགས་ཀྱི་བུ། ཤེས་རབ་སྒྲོན་མེས་དག་པའི་སམ་བྷོ་ཊ། ནད་ཀྱིས་གདུང་བའི་སྨན་པ་མཁས་པ་བསྟེན། འཇུག་པའི་ལམ་ལ་དཔའ་བོའི་སྐྱེལ་མ་ཁོ། རྒྱ་མཚོའི་གླིང་དུ་དེད་དཔོན་བསྟེན་པ་བཞིན། ཁྱོད་ཀྱིས་སློབ་དཔོན་བསྟེན་པའི་དགེ་བ་རྟོགས། བློ་རིག་རབ་རྒྱས་བརྩོན་པའི་གོ་ཆ་བརྟན། ལུས་དང་སྲོག་ལ་མི་འཛེམ་རིམ་གྲོ་བསྐྱེད། ཅི་གསུང་བཀའ་དང་རང་ཉིད་བྲན་བཞིན་ཏེ། དེ་ཕྱིར་ཁྱོད་ཀྱིས་མོས་དང་གུས་པ་ཤེས། མངག་གཞུག་ལས་ལ་མི་སྐྱོ་གྲུ་བོ་ཆེ། བཟང་ངན་མཐའ་དག་ཐག་པ་ཟམ་པ་བཞིན། དཀའ་སྤྱད་ཚ་གྲང་བཟོད་པ་བཟོ་བའི་རྟགས། དེ་ཕྱིར་ཁྱོད་ཀྱིས་སྨན་སའི་ཡོན་ཏན་རྟོགས། དངོས་འབྱོར་ཡོད་དགུས་སློབ་དཔོན་མཆོད་པ་འབུལ། ལུས་ཀྱི་ཕྱག་དང་སྲི་ཞུ་ཞབས་ཏོག་སྒྲུབ། ངག་གི་སྙན་པར་སྨྲ་ཞིང་གུས་ཚིག་བརྗོད། ཉེས་པ་གསུམ་གྱི་བསྟེན་ཚུལ་ཁྱོད་ཀྱིས་ཤེས། སློབ་དཔོན་བཞེངས་ཚེ་སྟན་ལས་མྱུར་དུ་ལྡང་། བཞུགས་ཚེ་སྙན་འདྲི་དཀྱིལ་འཁོར་ཉེར་སྤྱོད་འབུལ། གཤེགས་ཚེ་སྔོན་རྗེས་དབྱེ་ན་འགྲོ་བ་མིན། དེ་ཕྱིར་ཁྱོད་ཀྱི་སྤྱོད་ལམ་མཐའ་དག་རྟོགས། གང་ཞིག་ཕལ་བའི་ལོ་ལ་བསླབ་རྒྱུ་དེ། ཁྱོད་ཀྱིས་ཟླ་ཡི་རིང་ལ་བསླབས་ན་འཐུས། གཞན་གྱིས་ཟླ་ལ་བསླབ་རྒྱུའི་ཡོན་ཏན་གང་། ཁྱོད་ཀྱིས་ཉིན་དང་ཞག་ལ་སྦྱོང་བས་ཤེས། གཞན་གྱི་ཉིན་ཞག་ཁྱོད་ཀྱི་ཆུ་ཚོད་དེ། ད་ནི་ཡི་གེའི་སྦྱོར་བ་བསྟན་ཟིན་པས། མ་འདུག་མྱུར་དུ་ནཱ་ལེནྡྲ་རུ་ལྷགས། དེ་ན་སྒྲ་ལ་མཁས་པའི་པཎྜི་ཏ། ལྷ་རིགས་སེང་གེ་བྱ་བའི་སློབ་དཔོན་བཞུགས། བདག་ལ་ཇི་ལྟར་བསྟན་པ་དེ་ལྟར་དུ། དེ་ལ་བརྟེན་ཏེ་སྒྲ་ཚད་རིག་པར་སྦྱོངས། ཞེས་གསུངས་ཏེ་གསེར་ཕྱེ་དང་རིན་པོ་ཆེའི་བྱེ་བྲག་གི་སློབ་ཡོན་སློབ་དཔོན་ཉིད་ཀྱིས་གནང་ངོ་། སྐབས་དེ་ཤེད་ནི་རྒྱ་གར་ལྷོ་ཕྱོགས་ཀྱི་གནས་འདི་རབ་དཀར་ཁ་བའི་གོས་བཟང་གྱོན་པའི་དུས་ཤིག་མཇུག་རྫོགས་ཏེ། སླར་ཡང་ནོར་འཛིན་སྒེག་མོའི་སྔོ་ལྗང་གཡུ་ལོའི་གོས་སྔོན་མནབས་པའི་སྐལ་བ་ཞིག་ལ་སླེབས་ཉེ་བས། ལྷོ་ཕྱོགས་རྒྱ་མཚོའི་ཀློང་ན་སྤྲིན་པ་དང་དུམ་བུར་ལངས་ཤིང་། དེའི་ནམ་མཁའ་བཻ་ཌཱུརྱ་སྔོན་པོའི་མདངས་འཛིན་པའི་མཐོང་ཤུལ་ཡིད་ཀྱི་སྒྲིབ་པ་དང་། ཁོ་ར་ཁོར་ཡུག་གི་ཡུལ་དང་ལྗོངས་དང་གྲོང་ཁྱེར་དང་གྲོང་རྡལ་བཅས་ཀྱི་མེ་ཏོག་དང་ལྗོན་ཤིང་འབྲས་བུ་དང་། ཨ་ཤོ་ཀ་སོགས་ལ་དེ་ལས་བྱུང་བའི་སྦྲང་ཆར་རྣམ་པས་བརླན་པ་ན། སླར་ཡང་ཚེ་སྲོག་གསར་བ་ཞིག་གི་དབུ་བརྙེས་པས། སྤྱིར་ཡུལ་ཁམས་དེ་ཉིད་སྔོ་ལྗང་མེ་ཏོག་གི་འཇིག་རྟེན་ཞིག་ཏུ་གྱུར་འདུག་ཅིང་། རང་བྱུང་ནགས་ཚལ་དང་ལྗོན་པའི་ཕྲེང་བ་ཚར་དུ་དངར་བའི་རྩེ་མོ་ན། བྱ་ཀ་ལ་པིང་ཀ་དང་ནེ་ཙོ་དང་འཇོལ་མོ་དང་དཔྱིད་ཀྱི་ཕོ་ཉ་ལ་སོགས་པས་མགྲིན་པའི་རྫ་རྔ་འཁྲོལ་ཅིང་། ཕྱོགས་བཞིའི་རི་སུལ་དང་ལུང་ཁུག་དག་ཏུ། དྭངས་ཤིང་གཙང་བའི་ཆུ་མོ་ལྷུང་ལྷུང་ངང་ལྷོ་ཕྱོགས་རྒྱ་མཚོའི་ཀློང་དུ་འབབ་ཀྱིན་འདུག། ཐོ་མི་སམ་བྷོ་ཊ་སློབ་དཔོན་ཆེན་མོ་བྲམ་ཟེ་ལི་བྱིན་གྱི་ངག་བཀོད་ལྟར། དེ་ལྟའི་བཀོད་པ་ངོ་མཚར་བའི་ཡུལ་ཁམས་དེ་དག་བརྒྱུད་པ་ན། ད་གཟོད་གྲོང་ཁྱེར་ནཱ་ལེནྡྲའི་གནས་སུ་གཏོགས་པ་དང་། དེ་ན་པཎྜི་ཏ་ལྷ་རིག་པའི་སེང་གེ་ཞེས་བྱ་བ། སྒྲ་པ་ཎི་བ་དང་ཀ་ལ་བ། ཙནྡྲ་བ་བཅས་ལ་ལྷག་པར་མཁས་པ་ཞིག་ཡོད་པ་དེའི་ཞབས་ལ་མཇལ་ཞིང་། མཇལ་ནས་ཀྱང་པཎྜི་ཏ་ཆེན་པོ་ལ་རང་ཉིད་ཀྱི་ཡོང་དོན་དང་། བོད་ཡུལ་ན་ཡི་གེའི་སྲོལ་མེད་པ་དང་། རྒྱལ་པོ་ཆེན་པོ་སྲོང་བཙན་སྒམ་པོས་རང་ཉིད་རྒྱ་གར་འཕགས་པའི་ཡུལ་དུ་དགེ་བ་ཅིའི་ཕྱིར་དུ་བསྔགས་པའི་ཚུལ་རྣམས་རྒྱ་ཆེར་བསྙད་པ་ན། པཎྜི་ཏ་ཆེན་པོས་ཀྱང་གདུལ་བྱའི་རྒྱུད་ལ་ལེགས་པར་བརྟགས་ཀྱིས་དགྱེས་བཞིན་རྗེས་སུ་བཟུང་ཞིང་། བརྡ་སྤྲོད་པའི་བསྟན་བཅོས་ཆེན་པོ་སྒྲ་པ་ཎི་བ་དང་ཀ་ལ་བ། ཙནྡྲ་བའི་རྩིས། རྟོགས་སླ་བ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་དང་། རྟོགས་དཀའ་བ་པཎྜི་ཏ་ལུགས་ཀྱི་བསྟན་བཅོས། གཞན་ཡང་ཟ་མ་ཏོག་བཀོད་པ། ཕྱག་སྟོང་སྤྱན་སྟོང་གི་གཟུངས། པདྨ་སྙིང་པོའི་མདོ། ཞལ་11་པའི་མདོ། ཞལ་གཅིག་ཞལ་གྱི་གཟུངས། དོན་ཡོད་ཞགས་པ། དོན་ཡོད་ཕྱི་མ། པདྨ་མཆོག། དབང་བསྒྱུར་འཁོར་ལོ། ཆོ་ག་སྔགས་ཀྱི་རྒྱུད། ཡིད་བཞིན་ནོར་བུའི་གཟུངས། སྙིང་རྗེ་ཆེན་པོ་མི་བཤོལ་བ། འོད་ཟེར་རྣམ་བཀོད། པདྨ་ཅོད་པན་གྱི་རྒྱུད། ཡི་གེ་དྲུག་པའི་མདོ། དམ་བཅའི་པད་དཀར། པཎྜི་ཏ་རི་ཀའི་མདོ། ཆུ་ཀླུང་སྣ་ཚོགས་པའི་མདོ། སྣང་བ་རོལ་བའི་མདོ། མཚན་108་པ། མཚན་རབ་ཡོངས་སུ་བསྟན་པ་སྟེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལའང་རིམ་བཞིན་བསླབ་པར་བརྩམས་སོ། དེར་བུ་ཕྲུག་ཐོན་མི་སམ་བྷོ་ཊས་པཎྜི་ཏ་ལྷ་རིག་པའི་སེང་གེ་ལ་གདན་བཤམས། གཞལ་ཡས་ཁང་གི་ཁོ་ར་ཁོར་ཡུག་ཏུ་གད་བདར་བྱས། ཆུ་ཡིས་ཆག་ཆག་བཏབ། ཤིང་ལ་ཞིམ་པའི་བདུག་སྤོས་ཨ་ཀ་རུ་དང་ཏུ་རུ་ཀས་བདུགས་ཤིང་། རིན་པོ་ཆེའི་མཆོད་པ་ཕུལ་ཏེ་མཉེས་པ་གསུམ་གྱི་སྒོ་ནས་སློབ་དཔོན་བསྟེན་པས། སྒྲ་དང་ཡི་གེའི་གནས་ལ་ཉིན་ལས་མཚན་སྐྱེས་བྱུང་། མཚན་ལས་ཉིན་སྐྱེས་ཐོན་པས། པཎྜི་ཏ་ཆེན་པོ་དེ་ཡང་ཡིད་ལ་ཡ་མཚན་སྐྱེས་ཏེ། ཁྱོད་ནི་རིག་པའི་གནས་ཀུན་ཏུ་བཟང་བོ་ཞེས་བསྔགས་པ་བརྗོད་པས། ཐོན་མི་སམ་བྷོ་ཊའི་མཚན་ལ་ཀུན་ཏུ་བཟང་བོ་ཞེས་བྱ་བ་ཡང་གྲགས་སོ། དུས་སྐབས་དེར་གྲོང་ཁྱེར་ཨང་ག་དའི་ཉེ་འགྲམ་རོལ་བའི་ཚལ་ཞེས་པ་ན། སྐྱེས་པ་དང་བུད་མེད་དང་ཆོས་ཡི་འདུ་འཛི་འཁྲུགས་ཤིང་། རྟ་དང་གླང་པོ་དང་ཤིང་རྟ་བཅས་ཀྱིས་རྔམ་ཀ་བསྒྲིགས་པའི་དབུས་སུ། སྟག་ཤར་གཟུགས་གཞི་ལེགས་པ་ཞིག་གིས་ལག་གཡས་པར་མདའ་མོ་ཐོགས། གཡོན་པར་གནམ་རུ་འཆང་། རྣོ་དབུགས་ལྡན་པའི་མདའ་མོ་དེ་གཞུ་རྒྱུད་ལ་སྦྱར། ཙིཏྲ་དང་ཨུ་ཏྲས་གཞུ་རྒྱུད་བརྡུངས་ཏེ། མིག་རྒྱང་གསུམ་གྱི་ལམ་ན་ཤིང་སྡོང་ཆེན་པོ་བདུན་འབེན་བཙུགས་པ་དེར་གཏད་དེ་འཕངས་པ་ན། མདའ་མོ་དེས་འུར་སྒྲ་འབྱིན་བཞིན་མ་གཡོ་མ་ཆོག་པར་འབེན་དུ་བཙུགས་པའི་ཤིང་སྡོང་དེ་དག་གི་གནད་དུ་ཚབས་ཆེ་བར་ཕོག་སྟེ། ཤིང་དུམ་དང་པོ་གསུམ་ཚལ་བར་གཤགས། གཉིས་པ་གསུམ་བུ་གར་ཕུག། ཐ་མ་དེའི་གནད་དུ་ཟུག་སྟེ་བསྡད་པ་ལ། ཉེ་འཁོར་གྱི་མི་རྣམས་མགོ་བོ་གཡུག་བྱེད་བཞིན། བུ་ཕྲུག་འདི་དངོས་འབྲེལ་འཕོང་སྐྱེན་ལྔ་ལ་བྱང་འདུག་ཅེས་བསྔགས་བརྗོད་ཀྱི་མེ་ཏོག་གཏོར་བཞིན་པ་དེ་ནི། ཕོ་ཉའི་འགོ་དཔོན་སྟག་རོ་ལོ་ཤོ་ཟེར་བ་དེ་ཡིན་ནོ། ཡང་གྲོང་ཁྱེར་བཅོམ་བརླག་དབུས་ཀྱི་རྩེ་བའི་གནས་ཤིག་ན། སྣ་ཚོགས་རོལ་མོའི་བྱེ་བྲག་གིས་སྒྲ་འཛིན་དབང་པོ་སིམ་པར་བྱེད་པ་དང་། གར་གྱིས་སྤྲས་པའི་གར་མཁན་ལྔ་དྲུག་ཙམ་གྱིས་སྙན་འཇེབས་རོལ་དབྱངས་ཏེ། བར་མ་ཁྲུང་ཁྲུང་གི་སྐད་དང་མཚུངས་པའི་གདངས་དང་བསྟུན་ནས། དགའ་བའི་འགྱུར་བ་འཕེལ་བའི་སྒེག་པའི་ཉམས་ཀྱིས་གར་འཁྲབ་པ་དང་། དྲང་སྲོང་བ་ལང་གི་སྐད་ལྟར་གྲགས་པའི་དབྱངས་འགྲོས་དང་བསྟུན་ནས། ཁྲོ་བའི་འགྱུར་བ་འཕེལ་བའི་དྲག་ཤུགས་ཀྱིས་གར་ལ་རོལ་ཅིང་། གློག་གསལ་རྟ་སྐད་དུ་འཚེར་བའི་གདངས་དང་བསྟུན་ནས། སྤྲོ་བའི་འགྱུར་བ་འཕེལ་བའི་དཔའ་བའི་ཉམས་ཀྱིས་གར་དང་། མྱ་ངན་གྱི་འགྱུར་བ་འཕེལ་བའི་སྙིང་རྗེའི་ཉམས་ཀྱིས་གར་ལ་ཞུགས་ཚེ། དྲུག་སྐྱེས་རྨ་བྱའི་སྐད་ལྟར་འཇེམ་པའི་དབྱངས་ཀྱིས་རམ་འདེགས་བྱེད་ཅིང་། སྐྱུག་བྲོའི་འགྱུར་བ་འཕེལ་བའི་མི་སྡུག་པའི་ཉམས་དང་། དགོད་བྲོའི་འགྱུར་བ་འཕེལ་བའི་བཞད་གད་ཀྱིས་གར་ལ་ཁྱེར་སྐབས། ས་འཛིན་ར་སྐད་ལྟར་འཛེར་བའི་དབྱངས་དང་། ངོ་མཚར་བའི་འགྱུར་བ་འཕེལ་བའི་རྨད་བྱུང་གི་ཉམས་ཀྱིས་གར་ལ་ཞུགས་པ་ན། ལྔ་ལྡན་ཁུ་བྱུག་གི་སྐད་ལྟར་སྙན་པའི་དབྱངས་ཀྱིས་རམ་འདེགས་བགྱིད་ཅིང་། དེ་ཡང་ཡིད་ཞུམ་པའི་འགྱུར་བ་འཕེལ་བ་འཇིགས་པའི་གར་ལ་རོལ་ཚེ། འཁོར་ཉན་གླང་ཆེན་གྱི་སྐད་ལྟར་ངང་རིང་བ་ལ། ཕ་རོལ་སྲིད་ཀྱིས་ནོན་པ་རམ་འདེགས་བྱེད་པས། རོལ་མོ་དང་གར་ལ་ཞུགས་པའི་བུ་ཕྲུག་འདི་དག་དངོས་གནས་བློ་མཛངས་སོ་ཞེས་བསྔགས་བརྗོད་བྱེད་བཞིན་འདུག་པ་དེ་ཡང་། ཐོན་མིའི་འཁོར་འབངས་གར་དང་རོལ་མོ་ལ་བརྩོན་པ་དེ་དག་ཡིན་ནོ། གཞན་ཡང་འཁོར་བློ་གསལ་བས། དངོས་འབྱོར་དང་ཟོང་གི་བར་དུ་ཁེལ་ཡོད་པ་ཤེས་ཏེ་ཚོང་ལས་ལ་འབྱོན། འགའ་རེས་བོད་ཀྱི་ཉེ་འཁོར་ལ་དམིགས་ཏེ་ལས་ཀྱི་ལག་ཤེས་བསླབས་པས་རྫ་མཁན་གྱི་མིང་ཐོགས། འགའ་རེས་བོད་ཀྱི་གཏེར་ཁའི་གཞི་སྦྱོང་བཀོད་སྟངས་ལ་དགོངས་ཏེ། བཙོ་བླག་གི་ལས་ལ་སྦྱོང་བས་ཡོན་ཏན་འབྱོར། དེ་ལྟར་ཐོན་མི་སམ་བྷོ་ཊ་འཁོར་དང་བཅས་པ་རྒྱ་གར་འཕགས་པའི་ཡུལ་དུ་ལོ་ངོ་7་ཙམ་ལ་བཞུགས་ཤིང་། དེའི་རིང་ལ་ཡི་གེ་དང་སྒྲ་དང་སྒྱུ་རྩལ་དང་བཟོ་ལས་སོགས་རྒྱ་གར་ཡུལ་གྱི་ཤེས་རིག་ལ་སྦྱོང་བ་མཛད། དེའི་ས་ཕག་སྤྱི་ལོ་639་ལ་ཕྱིར་རང་གི་ལྟེ་ཁྲག་འཕོ་སའི་ས་ཆ་སཱ་ལུའི་སྨན་གྱི་ལྗོངས་ཆེན་པོ་དེར་ཆས་པའི་སྟ་གོན་ལ་ཞུགས་སོ། དུས་དེར་སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་དང་། པཎྜི་ཏ་ལྷ་རིག་པའི་སེང་གེ་རྣམ་གཉིས་འདུས་པའི་ཞབས་ལ་ཐོན་མི་འཁོར་དང་བཅས་པས་ཕྱག་འཚལ། རིན་པོ་ཆེའི་མཆོད་པ་ཕུལ། སྟག་རོང་ལོ་ཤོག་གིས་ཕུང་ཅན་ལྔའི་རྩལ་བསྟན། གར་དང་རོལ་མོ་ལ་མཁས་པ་ཚོས་གར་འཁྲབ། རོལ་མོ་བརྡུང་། སྐབས་དེར་ཐོན་མི་སམ་བྷོ་ཊས་སློབ་དཔོན་ཆེན་པོ་ལ་བཀའ་དྲིན་གྱི་ཆེ་བརྗོད་བྱས་པ་འདི་ལྟ་སྟེ། ཐུགས་ལ་བཏགས་སོ་རྒྱལ་བའི་སྲས། བཀའ་དྲིན་ཆེའོ་ངོ་མཚར་ཆེ། བྱིན་གྱིས་བརླབས་ཤིག་ཐུགས་རྗེ་ཅན། རིགས་ལ་དྲི་མེད་ནམ་མཁའ་ལ། ཐབས་ཤེས་གཉིས་ཀྱི་རྒྱུ་སྐར་ཤར། སྨོན་ལམ་དོག་པའི་རླུང་གིས་དྲངས། སྒྲ་ཚད་ཡི་གེ་ཉི་ཟླ་ཤར། འགྲོ་བའི་མ་རིག་མུན་པ་སེལ། བདེ་གསལ་ཡིད་ཀྱི་རྒྱ་མཚོ་ལ། རིག་པ་ལོ་ཡི་ཆུ་ཕྲན་འཁོར། སྨོན་ལམ་དག་པའི་ཆུ་བྱ་ལྡང་། སྒྲ་ཚད་ཡི་གེའི་ནོར་བུ་ཞིག་འགྲོ་བའི་དབུལ་ཕོངས་སེལ་བར་བྱེད། རྒྱལ་བའི་དྲི་མེད་སྡོང་བོ་ལ། ཐབས་ཤེས་གཉིས་ཀྱི་ཡལ་ག་རྒྱས། ལྷབ་ཤེས་ཡོན་ཏན་མེ་ཏོག་ཤར། སྒྲ་ཚད་ཡི་གེའི་འབྲས་བུ་སྨིན། བདག་བོད་ཀྱི་བློན་པོ་ཐོན་མི་ལ། མ་ལུས་སྣང་བ་ཐུགས་ལ་བཏགས། རྒྱ་གར་ཡུལ་དུ་ཕྱིན་པ་ཡིས། མཁས་གྲུབ་ཁྱེད་ལ་མཇལ་བ་ཡིན། ཡོན་ཏན་གཞི་མ་ཡི་གེ་ཡིན། མ་ལུས་ཁོང་དུ་ཆུད་པ་ཡིན། བོད་ཡུལ་དབུས་སུ་འགྲོ་བ་ཡིན། རྒྱལ་བའི་དགའ་སྟོན་མཛད་པ་ཡིན། རྒྱལ་སྲིད་ཆོས་བཞིན་སྐྱོང་བ་ཡིན། རྒྱལ་བའི་དབུ་མཛད་བློན་འབངས་ལ། སྒྲ་ཚད་ཡི་གེ་སྤེལ་བ་ཡིན། ཀུན་ལ་རྒྱས་པར་བྱེད་པ་ཡིན། ཐུགས་ལ་བཏགས་སོ་རྒྱལ་བའི་སྲས། ཞེས་ཞུས་ནས། གདོང་མཆི་མ་ཤར་ལེ། སློབ་དཔོན་གཉིས་ཀྱི་ཞལ་ལ་བལྟས་བསྡད་པ་ན། སློབ་དཔོན་དེ་གཉིས་ཀྱང་ཡིད་འབྲལ་དཀའི་མྱ་ངན་གྱིས་ནོན་ཏེ། མིག་ལ་མཆི་མ་འཁོར་བཞིན། ཐོན་མིས་སྒྲའི་བསྟན་བཅོས་ལ་བསླབ་ཚུལ་གྱི་རྒྱ་དཔེ་དང་། རྒྱ་གར་ཡི་གེ་གིས་བྲིས་པའི་དཔེ་ཆ། གཞན་འདུས་པ་རིན་པོ་ཆེའི་ཏོག་མདོ་ཟ་མ་ཏོག་བཀོད་པ། སྤྱན་རས་གཟིགས་ཀྱི་མདོ་རྒྱུད་21། དགེ་བ་བཅུའི་མདོ་སོགས་དང་། གཞན་ཡང་རྒྱ་གར་རྒྱལ་པོས་བོད་རྒྱལ་སྲོང་བཙན་སྒམ་པོ་ལ་སྐྱེས་ལན་དུ་བསྐུར་བའི་མདོ་སྡེ་དཀོན་མཆོག་སྤྲིན། དམ་ཆོས་པདྨ་དཀར་པོ། གཙུག་ཏོར་དྲི་མེད་ཀྱི་གཟུངས། ནོར་བུ་ཀེ་ཏུ་ཞེས་པ་མཎྜལ་དུ་བཞུགས་ཀྱང་འོད་འཕྲོ་བ་ཞིག་འདུག་པ་སོགས་རེ་རེ་བཞིན་གནང་སྟེ། སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་གྱིས་གསོལ་བ། ལེགས་པར་ཉོན་ཅིག་སྐལ་ལྡན་རིགས་ཀྱི་བུ། ཐོན་མི་ཟེར་བའི་བློན་པོ་རིག་པ་ཅན། བདེན་གཉིས་དོན་རྟོགས་བློན་ཆེན་ཁྱེད་ལ་ནི། ཡི་གེ་སྒྲ་དང་སྙན་ངག་ལ་སོགས་དང་། གཞན་ཡང་ཡོན་ཏན་ངོ་མཚར་ཅན་རྣམས་ཀུན། བདག་སོགས་སློབ་དཔོན་གཉིས་ཀྱིས་ཡོངས་སུ་བསྟན། ཁྱེད་ཀྱིས་མཐའ་འཁོབ་བོད་ཀྱི་རྒྱལ་ཁམས་སུ། འགྲོ་བ་རྣམས་ལ་ཡི་གེ་སྒྲ་ཚད་དང་། ལུང་རིགས་མན་ངག་རྣམས་ཀྱིས་ཚིམ་པར་མཛོད། ཅེས་རྡོ་རྗེ་ཀུན་དཀྲིས་ལྟ་བུའི་དབུགས་འབྱུང་བར་མཛད་པ་ན། དེའི་ཉེ་འཁོར་གྱི་སྐྱེས་པ་བུད་མེད་རྣམས་ཀྱི་མིག་ལས་ཀྱང་མཆི་མ་ཟགས་ཤིང་། རོལ་མོ་དང་གར་དང་འཕོང་སྐྱེན་དང་རྟ་རྩལ་དང་། གླང་པོའི་རྩལ་དང་ཤིང་རྟའི་རྩལ་དང་། དཔུང་བུ་ཆུང་གི་རྩལ་ལ་སོགས་པས་ཐོན་མི་འཁོར་དང་བཅས་པ་ལ་སྐྱེལ་མ་མཛད། དེའི་དུས་ཚེ་ན། ཐོན་མི་སམ་བྷོ་ཊ་འཁོར་དང་བཅས་པས། སློབ་དཔོན་རིན་པོ་ཆེས་གནང་བའི་བསྟན་བཅོས་ཁག་དང་། ལྷ་ཆེན་པོ་དཔལ་རྒྱུན་ཤེས་ཀྱི་སྐྱེས་ལན། གཞན་ཡང་ཁོང་དཔོན་གཡོག་12ལ་མཁོ་བའི་བཟའ་ཆས་སོགས། གླང་བོ་ཆེན་པོ་ས་ལ་རབ་བརྟན་ཞེས་པ་ཞིག་གི་རྒྱབ་ཏུ་བཀལ་ཏེ། རིམ་བཞིན་སློབ་དཔོན་ཆེན་པོ་བྲམ་ཟེ་ཀླུ་བྱིན་གྱི་བསྟི་གནས་ཉམས་དགའ་བ། ས་ལ་བཀྲ་ཤིས་པའི་མཚན་མ་བརྒྱད་ཚང་བ། ཡན་ལག་བརྒྱད་དང་ལྡན་པའི་ཆུ་འབབ་པ། བྱ་རིགས་སྣ་ཚོགས་ཀྱིས་སྐད་འབྱིན་པ། གཞན་ཡང་བསིལ་རླུང་ལྡང་ཞིང་དུས་བཞིར་མེ་ཏོག་བཞད་པ། མདོར་ན་ཆོས་སྤྱོད་ཡོན་ཏན་བཟང་བའི་རྒྱུད་དུལ་བའི་གནས་དེ་དང་ཁ་གྱེས་ཏེ་ལམ་ལ་ཆས་ཤིང་། རིམ་བཞིན་མཐོན་པོའི་རི་དང་དྭངས་མོའི་ཆུ། སྟུག་པོའི་ནགས། ཡངས་པའི་སྤང་སོགས་འཇིག་རྟེན་ཞིག་ལ་ངེས་པར་ཚང་བའི་གནས་དེ་དག་བརྒྱུད་པ་ན། ད་གཟོད་ཁོང་ཚོ་ལ་སྐྱེལ་མ་མཛད་པའི་སློབ་དཔོན་གཉིས་དང་རྔ་དང་པི་ཝང་དང་སིལ་སྙན་ཐོགས་པ་དག་རིམ་བཞིན་མི་མཐོང་བར་གྱུར་པ་དང་། མཐར་ས་ཕྱོགས་དེ་ན་སྤྲིན་པ་དཀར་པོ་ཞིག་དལ་བུར་ལངས་ཏེ། ཁོང་ཚོ་ལ་སྐྱེལ་མ་བྱེད་པའི་ཚུལ་དུ། སྐབས་རེ་ལྷོ་ཕྱོགས་སིལ་གྱིས་བསྒྲིབས་པ་དང་། ལན་རེ་ཤེལ་ཕྲེང་རྡོག་པོ་ཞིག་དང་མཚུངས་པར། ནམ་མཁའ་ལས་གྲག་འགུལ་མེད་པར་གནས་པ་ལས་ཅི་ཡང་མཐོང་མི་ནུས་སོ། ཐོན་མི་རྒྱ་གར་གྱི་ཡུལ་ཁམས་ཆེ་བ་མང་བོ་ཉུལ་བ་དང་། མཐར་ལྷོ་ཕྱོགས་ཀྱི་བྲམ་ཟེ་ཀླུ་བྱིན་དང་ལྷ་རིག་པའི་སེང་གེས་སློབ་དཔོན་དུ་བསྟེན་ཏེ། ལེགས་སྦྱར་གྱི་སྐད་ལ་སྦྱོང་བ་མཛད་པ། ཐོན་མི་རྒྱ་གར་གྱི་ཡུལ་ཁམས་ཆེ་བ་མང་བོ་ཉུལ་བ་དང་། མཐར་ལྷོ་ཕྱོགས་ཀྱི་བྲམ་ཟེ་ཀླུ་བྱིན་དང་ལྷ་རིག་པའི་སེང་གེས་སློབ་དཔོན་དུ་བསྟེན་ཏེ། ལེགས་སྦྱར་གྱི་སྐད་ལ་སྦྱོང་བ་མཛད་པའི་སྐབས་ཏེ་བཞི་བའོ།